ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ལྟ་ད་ང་ག་པར་སླེབས་ཡོད་ལབ་ན་ད་ཀམ་ལ་ན་གར་ལ་སླེབས་ཡོད་ར། ངའི་གྲོགས་མོ་ལ་ཡང་ལས་ཀ་འདུག་ར། ཨ་ནི་ང་ག་རེ་ཕོན་ཀ་བར་འགྲོ་ཉོ་དགོས་བསམ་སོང་ར། ག་རེ། ཨ་ནི་ད་ལྟ་ང་ཚོ་གཉིས་ག་པར་འགྲོ། ད་ལྟ་ང་ཚོ་གཉིས་ག་པར་འགྲོ་ཡིན་ལབ་ན་ད་ག་རེ། ཁ་ས། ULCC ག་རེ། ཨིན་སི་ཊི་ཊུཊ་ཅིག་འདུག་ད་ར། ཡ་ཕ་ལ་འོ་འདི་ལ་འགྲོ་ཡིན་ར། ཨ་ནི་འོ་འདི་ནེགསི་ག་རེ་ང་ཕོན་ཀ་བར་འགྲོ་ཉོ་ག་འགྲོ་དགོས་བསམ་སོང་ར། ཡ་ཨ་ནི་ད་ཡི་ད་ཡི་ཆི་ཉི་མ་འདི་འདྲའི་ཚ་བོ་འདུག་ཤི་རྒྱོ། ཨ་ནི་ཏིང་ངེ་ཏིང་ངེ་ཆི་གོ། བའི། ཨ་ནི་ག་རེ་ངའི་གྲོགས་མོ་ཅིག་ལས་ཀ་ཚར་སོང་ད་ར་ཡ། སོ་ད་ནང་ང་ག་ལེ་རེ། མ་ཅི་ད། ང་ཕོན་ཀ་བར་ཉོ་ག་འགྲོ་དགོས་བསམ་སོང་ར་ཡ། ཨ་མ་དོག་ལོ་དོ་ག་ལེ་རེ་དེ་ལ་དོ་ཕྲོག་འདུག་ཨེ་འདྲ་སྙིང་རྗེ་མོ་སྙིང་རྗེ་མོ་འདུག་ད་ང་བ་ཇེཊ་མེད་ད། ཉོ་ཡ་མེད་ད། ཕོན་ཀ་བར་འགྲོ་ད་ག་འགྲོ་དགོས་བསམ་སོང་། ད་ང་ཚོ་གཞིས་ཆགས་ལ་ར་ན་ར་ཡོད་ད་ར་ཡ། ཨེ་འདྲ་སྙིང་རྗེ་མོ་འགྲོ་ར་ཨེ་རེ་འགྲོ་མཐོང་མ་སོང་། སྔོན་མ་དེ་ལ་ང་གཞིས་ཆགས་འདུག་སོ་ཨེག་སེལ་གཅིག་ཏོ་འདུག་ཨེག་སེལ་ག་ཅིག་ཀ་བར་ར་ཡོད་ག་ལེ་འདུག་ར། འོང་དེ། སོང་ང་དོ། ད་ནང་མ་ཚར་འགྲོ་དུས་ད་མཐོང་རང་ལམ་དུ་ཕོན་ཀ་བར་འདུག་གང་ས་ག་ཡོད། I know you told your friend you're not okay. And tell me what's wrong and why you never said you felt that way. And guess you're trying to stay strong and fake a smile until I look away. But I've known you too long, it hurts to watch your blue eyes fade to gray as you fade away. As you fade away. Yeah, I'm about to fade away. 'Cause every time I wake up, I feel like it's Monday. Something's going wrong with all the chemicals up in my brain. All of a sudden, I don't look at anything the same way. Got a build up of my thoughts sitting in an ashtray. I'm sorry that I'm so inconvenient, okay? Just let me be me and I'll stay out of your way. I can see the way you look at me, I'm such a disgrace. I never really asked to be brought into this place. You wanna love me? Well then baby have a taste. All the highs and the lows, no you'll never be the same. I don't really wanna hurt you but I can't control the pain. If you're sticking by my side, maybe we can So guys, ག་ལེ་རེ། ཡིན་རྒྱུ་དོ་ཉོ་ག་ལེ་ཡིན་འདི་ད་ར་མ་ཟེར་ར། ཡིན་རྒྱུ་དེ་དུ་ད། ཏུ་ད་ཏུ་ད་ང་ལེའོ། ག་ལེ་རེ། ཕོན་ཀ་ངས་སྔོན་མ་ཡང་ཐེངས་གཅིག་ལབ་ཡིན་བསམ་སོང་། ཨེག་སེལ་ལ་དོ་ཨོབ་ཤན་མང་པོ་མི་འདུག་ཡ་ཡི་ཤུ་རྒྱོ། ག་རེ་ག་རེ་སྟོན་སོང་འདི་ད་ང་འགྲམ་ལ་ཡོད་ར། ད་ཡིན་རྒྱུ་ཁ་གི་གིག་ཏག་རོ་དང་དོ་ཨེ་འདི་ཀི་ལེ་ཟར་དོ་ཨེ་འདོ་ཉོས་ཡིན་ར་ཡ། ཀྱ་བ་ཡ་ཀྱ། གིག་ཏག་རོ་དང་དོ་ཀི་ལེ་ཟར་དོ་ཉོས་ར། ཨ་ནི་ཨ་ལོང་དོ་ཉོས། སོ་མོ་ནའི་ཀ་ཧ་མ་སི་ག་རེ་ཉོས་ན་ངའི་གྲོགས་མོ་གཅིག་ཉོས་ལ་ས། ཨ་ནི་འོ་འདི་ཉོས་ཨེམ་ཊི་ཌོན་འདི་ཚོ་ངའི་དབུ་ན་ཡི་ཤུ་རྒྱོ། ཡ་ཨ་ནི། ཨ་ནི་གའི་སི་ད་ང་པན་ཇ་བ་ཟི་འགྲོ་དུས་ར། ག་ཟི་ལ་ན་ངའི་གྲོགས་མོ་དེ་ཚོ་དང་ཅ་ལག་མང་པོ་རོ་ཅིག་མངགས་ས་ར་ཡ། ཨ་ནི་འོ་འདི་དེ་ཚོ་ཉོ་ག་འགྲོ་དུས། ད་སྙིང་རྗེ་གྲོགས་མོ་ར་ད་ཁྱིམ་འགྲོ་ཡ་མེད། ང་ཅ་ལག་མང་པོ་ཡོད་འགྲོ་ལ་ཅི་ལ་ད་ཨེགས་ཀིའུ་སི་རོ་གྲོགས་མོ་དོ། ད་ཁྱིམ་འགྲོ་ཤག་འོ་ར། སོ་ང་ད་ན་པན་ཇ་བ་ཟི་འགྲོ་དུས་ཨ་ནི། ཡ། ད་ཡི་ཕྱིན། तेरी बातों की प्यारी सी मीठी सी खुशबू मैं लेके साथ में मुस्कुराता सा नींदों से ख्वाबों से मिलता हूँ मैं तो रात में। Yeah. Okay, so guys, good morning. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་དེ་རིང་ངས་ཅི། ཐ་མ་རོ་ཆགས་ཀྱི་ར་ད། དེ་རིང་ལ་སི་ཊི་ཌེ་རེད། ཨ་ནི། ང་ཞོགས་ཀས་ད་ནི་ཞོགས་ཀས་ད་ཆུ་ཚོད་5དང་ཕྱེད་ཀ་རེད་ད། ཞོགས་ཀས་ཆུ་ཚོད་5དང་ཕྱེད་ཀ་ག་ལེ་རེད། ད་ག་སི་ཝོག་འགྲོ་འགྲོ་དུས་ད་ང་དང་ངའི་གྲོགས་མོ་དང་ཝོག་འགྲོ་འགྲོ་དུས་སོ་དེ་རིང་ལ་སི་ཊི་ར། སོ་ཊའིམ་ག་ཅི་ཝེ་སི་ཊི་ཡོད་རེད་མ་རེད། སོ་ག་ལེ་རེད། ཝོག་འགྲོ་འགྲོ་དུས་ཨ་ནི། ག་ལེ་རེད། ང་དོ་དེ་ལྡི་ལི་ལ་སླེབས་ནི་དོ་ཟླ་བ་9འགྲོ་ར་ད། ཨོལ་མོ་སི་ཡ་ད་ཟླ་བ་9འགྲོ་ཡིན་ར། དེ་ཨེམ་ཊི་ལ་པར་ཅིག་མི་འདུག་འོན་ཏེ་ལ་ང་ཆེ་འགྲོ་ནི་མི་འདུག་ར། དེ་རིང་ལ་སི་ཊི་ཌེ་ལ་དོ་ང་འགྲོ་དུས་ད་ཨེམ་ཊི་པར་འདི་ལ་དོ། ཨ་ཡ། སོ་ཡ་ནི་དེ་རིང་རྗེས་ལ་ངས་ག་རེ་ག་རེ་བྱེད་ཀྱི་འདུག་ཁྱེད་ཚོ་ལ་སྟོན་འོ་ར། དེ་ཨེ་དེ་ཆི། སེམས་པ་དེ་སྟོ་ཉོབ་སྐྱོ་རོ་དོ་ཁ་ལོ་རེ་སྐྱིད་པོ་མེད་སྐྱོ་དེ་སྟོ། ཨོ་བི་སི་ལི་ད་ནང་འགྲོ་ཡ་རེད། སེམས་པ་ད་སྐྱིད་པོ་ཡོད་ཀྱི་རེད། ཡིན་ནའི་ད་ལྡི་ལི་ལ་ང་ཟླ་བ་9དེ་ར་ད་ཅིག་དོ་འགྲོ་ཡ་རེད་ལ་དོ་ཁ་ལོ་རེ་ཅིག་ཁྱེད་ཚོ་རེ་ཆ་ཡོད་དོ་ད། ཨ་ཡ་ཨེམ་ཊི་ཨ་མ་ཡོད་ཚོ་བྱས་སོང་། གང་། སོ་ཡ་ནི་ཕར་འགྲོ་དུས། ཏེ་ཏེ་ཆི། है नहीं ད་ང་ཚོ་རུམ་ལ་ལོག་འགྲོ་དུས་ར་སྐོར་ར་1་དང་ཕྱེད་ཀ་གཅིག་པུ་གན་ར། So guys ངས་ཁྱེད་ཚོ་ལ་གཅིག་སྟོན་དགོས་ར། ཕ་ད་ད། ག་འདྲ་སྙིང་རྗེ་མོ་འདུག་ཡེ་ཤེས་རྒྱ། ཞོགས་ཀས་ལངས་ར་ཨེ་འགྲོ་བིའུ་མཐོང་གི་འདུག་དཀོན་མཆོག་གསུམ། ད་ཨེམ་ཆི་འགྲོ་དུས་ར་ཨེམ་ཆི་ལ་ད་ཚོང་ཁང་དེ་ཚོ་དཔེ་མ་སྲིད་ར་ཡོད་ཡོད་ཁ་སྐོམ་གི་འདུག་དཀོན་མཆོག་གསུམ། ཨ་ནི། ཡ་ནི། ག་རེ། ཉིན་ཉིན་འདི་བ་ལ་སྟོན་འོ་ར་ཡིན་འདུག་ལ་ཨ་ཡོད་ཚུལ། शायरों से लफ्ज लेके थोड़े से उधार, बोलना ये चाहता हूँ दिल से तुमको यार। हो रहा था, हो गया है हल्का सा खुमार, कोई ना रहा है दिल पे अपने जोर। Love me थोड़ा। Love me थोड़ा। Okay, so guys, ད་ང་རུམ་ནང་སླེབས་ཚར་ཟིན་ར་ག་ལེ་རེད། ད་དེ་རིང་ཌེ་ལ་སི་རེད་ར། ཨེ་འདྲ་དམིགས་བསལ་རོ་ད་ཁ་ཆེ་མེད་ར། ཡ་ནམ་རྒྱུན་རོ་ར་རེད་ར། ཁ་ཆེ་བར་ད་དང་པོ་དང་དེ་རིང་འདི་ད་ར་ཨེ་འདྲ་ར་ང་ཨེ་འདྲ་ར་འཛོམས་ཁ་ལེ་རེད། ང་ད་ངོ་ཤེས་པ་ནི་འཛོལ་ར་འོ་འདི་གི་ད་དེ་ཕྱི་རོ་ཆི་ད་འགྲོ་ལ་ར་ཅ་ལ་ལེ་མི་ཆི་ད་དེ་ཨེ་འདྲ་ཕྱི་རོ་ཆི་ཨེ་འགྲོ་རང་ཆི་ནི་དོ། ཨ་མ་གི་འཛོམས་ར་ནི་ད་ཁ་ལེ་རེད། ད་ཁོ་ནག་ཁུང་ཆ་ཚ་འདུག་ར། ང་སང་ཉིན་ད་ང་ཊེན་ན་འགྲོ་ཡ་རེད་ད་ར། གནམ་གྲུ་ད་ཨེ་འདྲ་ཅ་ལ་ངོ་ཁྱི་ནི་ག་ནི་འགྲོ་བ་ར། ངའི་ཅ་ལག་ད་ད་དེ། ང་མགོ་ནས་འདི་བསམ་བློ་བཏང་ནས་བར་མགོ་ནས་འདུག་ང་ག་འདྲ་ཁྱེར་འགྲོ་དགོས་རེད་ལན་བསམ་གྱི་འདུག་ར། དཀོན་མཆོག་གསུམ། ང་སང་ཉིན་ཆུ་ཚོད་4་པ་རྗེས་ཊེན་རེད་ར། ཡ་དགོང་དག་ར། ང་སང་ཉིན་ཊེན་རེད། ཨ་ནི། ཡ་ད་ད་ག་རང་རེད་ད་ག་ལ་འོ་ད། ཨ་ནི་གང་ཟག་ལྕགས་པོ་ཆེ་ལྡི་ལི་ལ་དེ་ཡིན་ངའི་རོགས་པ་དེ་ཚོ་ཡོད་ར། ད་གང་ཟག་ལྕགས་པོ་ཆེ་བྱས་ལ་ཐུག་ར། ཨ་ནི་བྱས་ལ་ཐུག་གོ། ཨ་ནི་ད་ལྡི་ལི་ལ་དེ་ཡིན་ང་ལ་ད་ངའི་བརྙན་ཐུང་ལྟ་འདོད་ན་ཨ་ནི་ལྕགས་པོ་ཆེ་མ་རེད། ཨ་ཡ། ཡ་ཡིན་ད་ག་རང་རེད། ངས་ཅིག་བྱུང་བ་བརྙན་ཐུང་ལ་མཇལ་གོ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་བྱེད་པ་མ་བརྗེད་རོགས་གྱིས། བའི།